ཨ་ནི་མུ་མཐུད་ནས་en་གི་སྐོར་ལ་དེ་དུམ་བུ་བཞི་པ། Je suis en train de rentrer. ཡང་མིན་ན་Je suis en train de rentrer chez moi. ང་ནང་ལ་ལོག་བསྡད་ཡོད། ང་ནང་ལ་ལོག་བཞིན་ཡོད། འོ་དེ་ང་ཚོ་ཧྥ་རན་སིའི་ཐོག་ལ་en train de་ལབ་སྟངས་འདི་བེད་སྤྱོད་བྱེད་ཀྱི་རེད། en train de་དེ་རྗེས་ལ་བྱ་ཚིག་བོད་ཀྱི་ཐོག་ལ་བྱ་ཚིག་དེ། ཨ་ནི་བྱ་ཚིག་བཞིན། འོ་ཡ། དཔེ་ཆ་བཞག་ན། Je suis en train de venir. བྱུང་ང་བ། Je suis en train de venir. འདིའི་དོན་དག་ག་རེ་རེད། ང་རང་ཡོང་བསྡད་ཡོད། ང་རང་ཡོང་ནས་བསྡད་ཡོད། Je suis en train de venir. ཡོང་བ་དེ་venir ཟེར་གྱི་རེད། venir། 16པ། ང་ལས་ཀ་ནས་ཕར་འགྲོ་བསྡད་ཡོད། ཕར་འགྲོ་བསྡད་བཞིན་ཡོད། ང་ལས་ཀ་ནས་ཕར་འགྲོ་བཞིན་ཡོད། འོ་དེ་ཚོ་ཚང་མ་ཧྥ་རན་སིའི་ཐོག་ལ་གང་འདྲ་ལབ་དགོས་རེད་ལབ་ན། འོ་རེད། Je suis en train de partir du travail. ཕར་ལོག་ཕར་འགྲོ་བ། partir. Je suis en train de partir du travail. ངས་ལས་ཀ་བྱེད་ས་ནས་ཕར་ཕྱིན་སོང་། Je suis parti du travail. འོ་ཡ། ནང་ལ་འགྲོ་བསྡད་ཡོད། Je suis en train de rentrer. 17། ང་ཚོ་ད་ལྟ་སྒུག་བསྡད་ཡོད་ལབ་ན། ང་ཚོ་ད་ལྟ་སྒུག་བསྡད་ཡོད་ལབ་ན། ཧྥ་རན་སིའི་ཐོག་ལ། On est en train d'attendre. On est en train d'attendre en ce moment. ད་ལྟ་ལབ་ན་en ce moment། ཡིན་ན་ཡང་en train་ནང་ལོགས་ལ་དེ་ད་ལྟ་ཡང་སྡོམ་ཡ་ཡོད་རེད། བྱས་ཙང་མང་ཆེ་བ་ང་ཚོ་on est en train d'attendre དེ་ལབ་ན་ཡང་འགྲིག་གི་རེད། ཨ་ནི་ཞེ་ས་ལབ་འདོད་ཡོད་ན། Nous sommes en train d'attendre. ང་ཚོ་ད་ལྟ་སྒུག་བསྡད་ཡོད། 18པ། Je l'ai aperçu en venant. Je l'ai aperçu en venant ལབ་ན། ང་ལོག་ཡོང་དུས་ཁོང་མཐོང་བྱུང་། ང་ལོག་ཡོང་དུས་ཁོང་མཐོང་བྱུང་ལབ་ན། Je l'ai aperçu en venant. Apercevoir དེ་མཐོང་བ་དང་འདྲ་བོ་རེད། ཅི་ཞེ་ན་ཚང་མ་མཐོང་མ་སོང་ཡིན། དུམ་བུ་གཅིག་མཐོང་སོང་དེ་apercevoir ལབ་དགོས་རེད། Je l'ai aperçu. མཐོང་བྱུང་། འདས་པ་རེད། Je l'ai aperçu. Elle དེ་ཚབ་ཚིག་རེད། བྱས་ཙང་ཁོང་ཡང་ན་དེ། སྔོན་མ་གི་སྐད་ཆ་ནང་ལོགས་ལ་ཡོད་རེད། En venant ལོག་ཡོང་དུས། ང་ལོག་ཡོང་དུས་ཁོང་མཐོང་བྱུང་། Je l'ai aperçu en venant. འོ་ཡ། 17། དགོངས་དག 19། Il lit en mangeant. ཁོང་གིས་ཁ་ལག་ཟ་གིན་དེབ་ཀློག་གི། ཁ་ལག་ཟ་བ་manger། ཁ་ལག་ཟ་གིན་en mangeant. Il lit en mangeant. འོ་ཡ། 20། ཁོང་གིས་ལས་ཀ་བྱེད་ཀྱིན་སྐད་ཆ་བཤད་ཀྱི། ག་འདྲ་ལབ་དགོས་རེད་ལབ་ན། ཧྥ་རན་སིའི་ཐོག་ལ། Il parle en travaillant. འོ་རེད། Il parle en travaillant. ཁོང་གིས་ལས་ཀ་བྱེད་ཀྱིན་སྐད་ཆ་བཤད་ཀྱི། འོ་དེ་འདྲ་རེད། ལགས་སོ། ཨ་ནི་21། བྱུང་བའི་ལོ་རྒྱུས་ཅིག་ལབ་རྒྱུ་ཡིན། Un récit historique. གཏམ་འདི་ཐོས་ནས་རྒྱལ་པོ་ཧེ་རོ་ད་སེམས་འཁྲུགས་པ་དང་། ཧྥ་རན་སིའི་ཐོག་ལ་གང་རེད་ལབ་དགོས་རེད། En apprenant cela, le roi Hérode fut troublé et ག་རེ་ག་རེ། བྱུང་བ་ཡིན། འོ་ཡ། En apprenant ག་རེ་ག་རེ་ཅིག་ཐོས་ནས། En apprenant cela. Cela ལབ་ན་ནི་དེ། སྐབས་དེར་གཏམ་འདི། འོ་ཡ། ཐེངས་མ་རྗེས་མ་ང་ཚོ་ཚིག